བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་ནི་བོད་ཟླ་7པ་གྲོ་བཞིན་ཟླ་བའི་ཚེས་པ་11དང་། ཕྱི་ཟླ་8པའི་ཚེས་22རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་དོན་གྲུབ་རྣམ་རྒྱལ་ཡིན། དེ་རིང་གི་ལས་རིམ་དེའི་ནང་གཞུང་འབྲེལ་ལོ་འཁོར་དབྱར་གསོལ་སྤྱན་འདྲེན་ཞུས་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་པ་ཉམས་ཞིབ་པ་སྤུས་ཚད་ལྡན་པ་གང་མང་ཐོན་ཐུབ་དགོས་ཅེས་གསུངས་གནང་བའི་སྐོར། བོད་མི་མང་སྤྱི་འཐུས་ཁག་ཅིག་རྒྱ་གར་བྱང་ཕྱོགས་དང་བྱང་ཤར་བཅས་ལ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར། ཨོ་སི་ཀྲོ་ལི་ཡའི་ནང་རྟེན་གཞི་བྱས་པའི་The Charitable Foundation་ཞེས་པའི་སྤྱི་ཁྱབ་འགན་འཛིན་སྐུ་ཞབས་པི་ཊར་སན་མཆོག་གིས་ལྷོ་ཕྱོགས་གཞིས་ཆགས་ཁག་གཉིས་ནང་འཚམས་གཟིགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཁ་སང་བོད་ཚེས་10ཉིན་བཞུགས་སྒར་རྡ་ས་གནས་ཆུང་སྒྲ་དབྱངས་གླིང་དུ། རྒྱལ་བའི་བསྟན་སྲུང་སྤྲུལ་པའི་ཆོས་སྐྱོང་རྡོ་རྗེ་གྲགས་ལྡན་རྩལ་ཆེན་མོར་གཞུང་འབྲེལ་ལོ་འཁོར་དབྱར་གསོལ་གྱི་སྤྱན་འདྲེན་ཞུས་གནང་སོང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ། བོད་མི་མང་སྤྱི་འཐུས་རྒྱུན་ལས། ལྷན་ཁང་ཁག་གི་དྲུང་ཆེ་ཆུང་གིས་གཙོས་པའི་སྲི་ཞུའི་ལས་བྱེད་མང་ཚོགས་བཅས་ཕེབས་གནང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་བཞི་པ་སྐོང་ཚོགས་གནང་ཡོད་པ་རེད། དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། དམིགས་བསལ་སྐུ་མགྲོན་མཁས་དབང་བཀྲ་ཤིས་ཚེ་རིང་ལགས་ཕེབས་གནང་འདུག་སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་པ་ཉམས་ཞིབ་པ་སྤུས་ཚད་ལྡན་པ་གང་མང་ཐོན་ཐུབ་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་ཅེས་གསུངས་གནང་འདུག་ཉམས་ཞིབ་པ་གསར་པ་ད་དུང་གནང་མཁན་ག་འདྲ་ཅིག་ཡོད་པ་ཡིན་ནའི་ཡིན་གཅིག་མིན་གཅིག་ང་ཚོ་ཉུང་དྲགས་འདུག་མ་གཏོགས་མང་དྲགས་མི་འདུག་ད་ལྟ་གནང་དང་གནང་བཞིན་པའི་ཚང་མ་ལ་གནང་དང་གནང་བཞིན་པའི་ཚང་མ་ལ་བསྔགས་བརྗོད་ཞུ་ཡ་ཡིན། དངོས་གནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་མང་པོ་དགོས་ཀྱི་འདུག་ང་ཚོ་ལ། དེ་ང་ཚོ་ལག་ཆ་དང་མ་བཟོ་ནས། རྒྱན་ཆ་དང་མ་བཟོ་ནས། ནུས་སྟོབས་དང་མ་བཟོ་ནས། འཇམ་པོའི་ནུས་པ་དང་མ་བཟོ་ནས་ཆེ་ཤོས་གཅིག་རེད་ཤག་ང་ཚོ་སྐད་ཆ་བཤད་པ་ནི་གཏིང་ཟབ་པོའི་ཐོག་ནས་སྐད་ཆ་བཤད་ཐུབ་མཁན་ཞིག་དགོས་ཀྱི་འདུག་ང་ཚོ། ད་ག་ཚོར་བ་རང་ཐོག་བཤད་བཞག་པ་ནི་ཚོར་བ་བཤད་མཁན་རེད་ཞེས་བཞག་བཞག་པ་རེད། འདི་ཡང་ནི་རྣམ་པ་ཚོ་བརྒྱུད་ནས་ཡོང་གི་རེད། རྣམ་པ་ཚོ་ད་ལྟ་བར་དུ་ཧ་ལས་པའི་སྐུ་ལས་སྐྱོན་གྱི་འདུག་སྐུ་ལས་སྐྱོན་པ་འདི་ལ་སྙིང་ཐག་པ་ཐུགས་རྗེ་ཞུས་པ་དང་། ཨ་ནི་གང་མང་མང་གནང་རོགས་གནང་། ཨ་ནི་སྤུས་ཚད་ལྡན་པ་གནང་རོགས་གནང་། ཉམས་ཞིབ་པ་གི་སྒྲིག་འཛུགས་དང་འགན་ཁུར་དེ་སོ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 ་རང་རག་ལས་ཡོད་རེད་མ་གཏོགས་གཞན་གང་ནས་མར་གནང་ཐུབ་ཡ་ཡོད་མ་རེད། ཨ་ནི་ང་ཚོའི་ཐོག་ནས་མཐུན་རྐྱེན་སྦྱར་ཡ་ལ་ཨ་ནི་ག་རེ་གནང་དགོས་ཡ་ཡོད་པ་ཡིན་ནའི་ཡང་ཨ་ནི་ང་ཚོ་གི་གནང་ཐབས་འབད་བརྩོན་བྱེད་ཀྱི་ཡིན། ཚོགས་འདུ་དེའི་ནང་ན་གཞོན་ཉམས་ཞིབ་སློབ་མ་གཙོ་བོར་གྱུར་བའི་ཁྱོན་བསྡོམས་བོད་པ་ཉམས་ཞིབ་པ་མི་གྲངས་60ལྷག་ཙམ་མཉམ་ཞུགས་གནང་བ་དང་། ཉིན་གྲངས་བཞིའི་རིང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བདུན་དང་། དེ་བཞིན་རྒྱ་གར་དང་ཕྱི་རྒྱལ་མཐོ་སློབ་ཁག་གི་བོད་པ་ཉམས་ཞིབ་པ་སློབ་མ་གྲངས་25བཅས་ནས་བོད་ནང་གི་སྤྱི་ཚོགས་དང་དཔལ་འབྱོར། ཆོས་དང་རིག་གཞུང་། ཁོར་ཡུག་ཤེས་ཡོན་བཅས་ཀྱི་གནས་སྟངས་སྐོར་དང་། བཙན་བྱོལ་བོད་མིའི་གནས་སྟངས། བོད་ཀྱི་རྒྱལ་རབས་ལོ་རྒྱུས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་སྲིད་བྱུས། ཨ་རི་དང་རྒྱ་ནག་གི་འབྲེལ་བའི་ནང་བོད་ཀྱི་གནད་དོན། བོད་ནང་རྒྱ་ནག་གཞུང་གི་དོགས་ཞིབ་ཀྱི་ལམ་ལུགས་སོགས་བརྗོད་གཞི་ཁག་འདྲ་མིན་ཐོག་རང་རང་སོ་སོའི་ཉམས་ཞིབ་ཀྱི་བརྗོད་གཞི་ཁག་ངོ་སྤྲོད་དང་ཕན་ཚུན་གོ་བསྡུར་སྦྱང་བཤད་གནང་གི་ཡོད་པ་རེད་འདུག་ན་གཞོན་ཉམས་ཞིབ་པའི་ཚོགས་འདུ་དེ་ཕྱི་ལོ་2015ལོར་ཐེངས་དང་པོར་སྐོང་ཚོགས་གནང་སྟེ། ད་རེས་ཚོགས་འདུ་དེ་ཐེངས་བཞི་པ་ཆགས་ཀྱི་ཡོད་པ་དང་། ལོ་འཁོར་ཚོགས་འདུ་དེའི་དམིགས་ཡུལ་གཙོ་བོ་ནི་བོད་རིགས་ཉམས་ཞིབ་པ་རྣམས་སྡིངས་ཆ་གཅིག་གི་ཐོག་མཉམ་འཛོམས་ཐུབ་རྒྱུའི་གོ་སྐབས་བསྐྲུན་ཐབས་དང་། ལྷག་པར་བོད་ཀྱི་གནད་དོན་སྐོར་ཕན་ཚུན་གོ་བསྡུར་སྦྱང་བཤད་དང་ཉམས་ཞིབ་གནང་ཐབས་ཆེད་དུ་ཡིན་པ་རེད་འདུག་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་བཞི་པ་དེ་བཞིན་ཕྱི་ཚེས་24ཉིན་མཇུག་སྒྲིལ་གྱི་ཡོད་པ་རེད་འདུག་སྐབས་16པའི་བོད་མི་མང་སྤྱི་འཐུས་རྣམས་བོད་མིའི་འདུ་སྡོད་གཞིས་ཆགས་ཁག་ལ་ཕྱོགས་བསྐྱོད་ཕེབས་རྒྱུའི་ས་བགོས་ཡོད་པ་ལྟར། སྤྱི་འཐུས་གཉིས་རྒྱ་གར་བྱང་ཤར་ཁུལ་དང་། སྤྱི་འཐུས་གཉིས་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེའི་ནང་རྟེན་གཞི་བྱས་པའི་ལ་དྭགས་གླེ་བྱང་ཁུལ་ལ་གཞུང་འབྲེལ་ཕྱོགས་བསྐྱོད་གནང་གི་ཡོད་པ་རེད་འདུག་དེ་ཡང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་བློ་བཟང་ཕན་བདེ་ལགས་རྣམ་གཉིས་ཀྱིས་དེ་རིང་ཕྱི་ཚེས་22ཉིན་ནས་ས་གནས་སུ་དངོས་སུ་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་སྟེ། ཐོག་མར་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེའི་ནང་ཆགས་པའི་སྒང་ཏོག་དང་ར་ཝང་ལ་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་ས་གནས་ཁག་དང་། དེ་རྗེས་ནུབ་བྷང་གཱལ་མངའ་སྡེའི་ནང་ཆགས་པའི་ཀ་སྦུག་ས་གནས་འགོ་འཛིན་ཁྱབ་ཁོངས་ཀྱི་ས་གནས་བཅས་ལ། ཕྱི་ཟླ་9པའི་ཚེས་14བར་མུ་མཐུད་ཕྱོགས་ཕེབས་གནང་གི་ཡོད་པ་རེད། ཕྱོགས་མཚུངས་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་། སྤྱི་འཐུས་བསམ་གཏན་ཆོས་སྒྲོན་ལགས་རྣམ་གཉིས་ཕྱི་ཚེས་25ཉིན་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེའི་ཁྱབ་ཁོངས་ལ་དྭགས་སུ་ཕེབས་འབྱོར་གནང་ནས། ཕྱི་ཚེས་26ནས་ཕྱི་ཟླ་9པའི་ཚེས་9བར་རྒྱལ་ས་གླེ་དང་ལ་བྱང་ཁུལ། ཀར་གིལ། སི་རི་ན་གར་སོགས་བོད་མིའི་སྡོད་སྒར་ཁག་ལ་འཚམས་གཟིགས་གནང་རྒྱུ་རེད་འདུག་ཨོ་སི་ཀྲོ་ལི་ཡ་ནང་རྟེན་གཞི་བྱས་པའི་The Charitable Foundation་ཞེས་པའི་སྤྱི་ཁྱབ་འགན་འཛིན་སྐུ་ཞབས་པི་ཊར་སན་མཆོག་གིས་སྦེལ་ཀོབ་བོད་མིའི་གཞིས་ཆགས་ནང་ཆེད་ཕེབས་གནང་ནས། ཞིང་པའི་སྡོད་ཁང་དང་མགྲོན་ཁང་གཅིག་ལྕོགས་ཀྱི་འཛུགས་སྐྲུན་འགྲོ་བཞིན་པའི་ལས་གཞི་དེར་བསྐྱར་ཞིབ་གནང་འདུག་ ཕྱོགས་མཚུངས་སྐུ་ཞབས་པི་ཊར་སན་མཆོག་གིས་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་ནང་ཆེད་ཕེབས་གནང་སྟེ། ཕྱི་ལོ་2005་ནས་2007་བར་རོགས་དངུལ་གནང་བའི་ལས་གཞི་ཁག་ལ་ཞིབ་འཇུག་གནང་ཡོད་པ་རེད། སྐབས་དེར་ནང་སྲིད་ལས་ཁུངས་ཀྱི་དྲུང་གཞོན་དོན་གྲུབ་ཚེ་རིང་ལགས་ལྷན་བཅར་ཞུས་གནང་འདུག། གོང་ཞུས་དགེ་རྩ་ཚོགས་པ་དེ་ཕྱི་ལོ་2005་ནས་བཟུང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་དང་འབྲེལ་བ་ཡོད་པ་ཞིག་ཡིན་པ་དང་། ཚོགས་པ་དེས་ས་ཞིང་འདེབས་ལས་དང་འབྲེལ་བའི་ལས་གཞིར་རོགས་དངུལ་ཧིན་སྒོར་ས་ཡ་730་ལྷག་ཙམ་གནང་ཡོད་པ་མ་ཟད། རོགས་དངུལ་ཐེངས་འགའ་ཤས་ཀྱང་གནང་མྱོང་ཡོད་པ་རེད་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་འབྲས་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་སྨན་རྩིས་ཁང་གི་ལེ་ཚན་དེ་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། གུས་མོས་གཟའ་འཁོར་གཅིག་གི་རྩིས་འབྲས་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཤམ་གྱི་རྩིས་འབྲས་ནི་བོད་ཟླ་7་པའི་ཚེས་12་ནས་ཚེས་18་དང་། སྤྱི་ཟླ་8་པའི་ཚེས་23་ནས་29་བར་ཡིན། དེ་རིང་ཚེས་ཆད་ལྷག་གང་ཡང་མེད། བདུན་ཕྲག་འདིའི་ནང་ཚེས་ཆ་བཟང་བ་གསུམ་དང་འབྲིང་བ་གཉིས་ཡོད། བཟང་བ་གསུམ་ནི་ཕྱི་ཚེས་24་རེས་གཟའ་པ་སངས། 25་རེས་གཟའ་སྤེན་པ། 27་རེས་གཟའ་ཟླ་བ་བཅས་ཚེས་ཆ་བཟང་བ་ཡིན་པས། རྣམ་པ་ཚོ་གལ་ཆེའི་དོན་གཉེར་གནང་ན་ལམ་འགྲོ་ཆེ་བ་ཡོད། ལྷག་པར་དུ་གཡང་ཁུག་ནོར་ཕྱུགས་ལེན་པ། མིང་འདོགས་པ། གཉེན་སྒྲིག་བྱེད་པ། ལྷ་གསོལ་གཏོང་བ། རབ་ཏུ་བྱུང་བ། གཏར་སྲེག་དང་ཐབ་སྦྱར་བ། རིགས་ལམ་སློབ་གཉེར་སོགས་འགོ་འཛུགས་གནང་ན་བཟང་བ་ཡོད། ཚེས་ཆ་འབྲིང་བ་གཉིས་ནི་ཕྱི་ཚེས་28་རེས་གཟའ་མིག་དམར་དང་། ཕྱི་ཚེས་29་རེས་གཟའ་ལྷག་པ་བཅས་ཡིན། སྐབས་འདིར་ཉིན་སྐབས་ཕྱག་ཚོད་དང་པོ་དང་སྐར་མ་15་ནས་འབྱུང་འཕྲོད་འགྱུར་གྱི་ཡོད་པས། གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་ན་བཟང་བ་ཡོད། ཕྱི་ཚེས་25་ཉིན་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ལ་ཇ་ཚང་ནང་ཆུ་བཙགས་པའི་གཏོར་ཆས་དེ་ངེས་པར་དུ་གནང་དགོས། ལས་དོན་གལ་ཆེའི་རིགས་ཕྱོགས་བཟང་བྱང་སྨད་ཕྱོགས་ལ་བརྟེན་ནས་བསྒྲུབ་ན་བཟང་བ་དང་། གཞན་ཡང་གཟའ་འཁོར་འདིའི་ནང་འཛེམ་བྱ་གཙོ་བོ་ནི་བུམ་སྟོང་འཁེལ་བའི་ཕྱོགས་ཤར་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་དང་། ཕྱི་ཚེས་29་ཉིན་ཕུང་པོ་དུར་ཁྲོད་དུ་འཁྱེར་མི་རུང་བའི་ཐུགས་སྣང་གནང་དགོས། རྩིས་འབྲས་གལ་ཆེ་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་། ཐུགས་རྗེ་ཆེ།